རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཁ་སང་ཉི་མ་ཁ་ཤས་ཀྱི་སྔོན་ལ་ངས་ད་ལྟའི་ད་ལོ་2026གི་ཕྱི་ཟླ་བདུན་པ་དང་བརྒྱད་པའི་ནང་ལ། ད་ཡུ་རོབ་ནང་ལ་སློབ་གྲྭའི་སྒོ་གུང་སེང་ཡིན་དུས། སྐབས་དེ་དང་བསྟུན་བྱས་ནས་ཨ་བ་ཚོ་ལ་སྦེལ་ཇམ་ནང་ལ་བསྡད་མཁན་གྱི་ཨ་བ་ཚོ་ལ་གོ་སྐབས་ཤིག་བསྐྲུན་ཡོད་རེད། ང་ཚོ་བོད་ཀྱི་རོལ་ཆ་གཙོ་བོར་འཛིན་པའི་ཞོར་ལ་ང་ཚོའི་བོད་པའི་སྐད་དང་ཡི་གེ་དེ་འདྲའི་སྐོར་ལ་ཤུགས་རྒྱག་བཞིན་འདུག་ཟེར་ལས་འགུལ་ཅིག་སྤེལ་བྱས་ངས་ཡུ་ཊུབ་ནང་ལ་ཅིག་བརྙན་ཐུང་ཅིག་བཟོས་བླུགས་ཡོད་རེད། དེའི་རྗེས་ལ་ཨ་ནི་ཕ་མ་མང་པོ་ཞེ་པོ་གིས་དྲི་བ་བྱེད་མཁན་རག་སོང་ར། ངས་ཁྱོན་བསྡོམས་སྤུ་གུ་དངོས་གནས་ན་སྤུ་གུ་ཏོག་ཙམ་མང་ཙམ་སླེབས་ཐུབ་ན་ཡག་པོ་འདུག་བསམ་སོང་སྟེ། སྤུ་གུ་20སྒང་ལ་ཨ་ནི་ལས་མེད་པ་བཟོས་ཡིན་ར། རྒྱུ་མཚན་གང་ཡིན་ཟེར་ན་ང་ཡང་གཞུང་ལ་ཡ་དགོངས་པ་ཞུ་དགོས་འདུག་ར། དེ་འདི་སྤུ་གུ་20ཚད་གཞི་ཅིག་ཡིན། ཡིན་ན་ཡང་ད་ངས་འདི་སྔོན་ནས་ཕ་མ་མང་པོ་ཅིག་ལ་ས་མིག་འདི་ཁེངས་སོང་ལབ་ནས་ཞུས་ཡིན་ར། ང་ལ་ཁ་པར་སླེབས་ཡོང་དུས། ད་ཡིན་ད་ཁ་མིག་ས་མིག་སྤུ་གུ་ཁ་ཤས་ལ་ཡོད་ལབ་ནས་ཞུས་ཡིན། རྒྱུ་མཚན་གང་ཞེ་ན། ཕ་མ་ཁ་ཤས་བདུན་ཕྲག་གཅིག་བཏང་ཡས་དང་བདུན་ཕྲག་གཉིས་བཏང་ཡས་བདུན་ཕྲག་གསུམ་བཏང་ཡས་དེ་འདྲ་ཞིག་འདུག་དེ་ཚོ་ངས་ཨ་ནི་ལན་མེད། ཁོང་ཚོ་ལ་ཡོང་གི་མ་རེད་ལབ་ཡིན་པ་ཞུས་ཡིན་པ། དེ་དང་མཉམ་དུ་ཕ་མ་ཁ་ཤས་ཀྱིས་ན་ཁ་པར་བཏང་བྱས། སྤུ་གུ་གཉིས་ཡོད། སྤུ་གུ་གསུམ་ཡོད། དེ་འདྲས་ཟེར། ད་དེ་ཐོ་འགོད་བྱེད་ས་དེ་ག་འདྲས་རེད་པས་ཟེར་ནས་ང་ལ་སྐད་ཆ་དྲིས་ཡོང་དུས། སྤུ་གུ་དེ་ཚོ་ཁ་ཤས་ལོ་6གི་བར་ལ་ཡིན་རྒྱུ་དེ་འདྲ་མང་པོ་ཞིག་འདུག་དེ་ཚོ་ངས་ལེན་ཐུབ་མ་སོང་། དགོངས་འགལ་མེད་པ་ཞུ་ལན། དེ་རིང་ང་ཏོག་ཙམ་མིད་པ་དེ་འགག་ཤག་ང་ཚོ་འདི་ཡ་མ་གི་ཡ། འདི་སྐད་དེ་ཏོག་ཙམ་གསལ་པོ་ཞེ་དྲག་མི་འདུག་དགོངས་དག་ཕ་མ་ཁ་ཤས་ཁ་པར་བཏང་སླེབས་དུས་ཨ་ནི་ངས་དེ་ཚོ་ལ་དགོངས་དག་ལན་ཞུས་ཡོད་ར། རྗེས་མ་ནས་བརྙན་ཐུང་འདི་གསན་ཚར་བའི་རྗེས་ལ་ཨ་ནི་སྤུ་གུ་ལོ་6གི་བར་ལ་ཡིན་ན་ཨ་ནི་ཁ་པར་མ་བཏང་རོགས་བྱེད་ལན་ཞུ་ཡ་ཡིན་ར། ངས་ད་ལྟ་དེ་ལས་འགུལ་གཙོ་བོ་དེ་ང་ཚོའི་རོལ་ཆ་བོད་པའི་རོལ་ཆའི་གི་ཐོག་ནས་བོད་སྐད་བཏང་བོད་གཞས་བཏང་ཐུབ་པ་དང་རོལ་ཆ་སྤྲོད་ཐུབ་པ། དེར་གཙོ་བོ་འཛིན་པའི་ནི་བོད་ཡིག་དང་བོད་སྐད་དེ་ནི་ཡར་རྒྱས་བཏང་ཡ་འདི་འདྲ་ཞིག་རེད། འདི་སྒང་ལ་དམིགས་ཡུལ་གཙོ་བོ་ཞིག་དེ་གོང་ལ་ཞུས་པ་བཞིན། སྦེལ་ཇམ་ནང་ལོགས་ལ་ང་ཚོ་རོལ་ཆ་འགྲན་བསྡུར་མང་པོ་ཞེ་པོ་ཡོད་རེད། ངས་འདི་འདྲའི་གི་རོལ་ཆ་འགྲན་བསྡུར་ནང་ལོགས་ལ་ང་རང་ཚོ་ས་གནས་ད་ག་རང་ལ་འཚར་ལོངས་བྱུང་བའི་གི་ཨ་བ་ཚོ་ལ་ཨ་ནི་རོལ་ཆ་འགྲན་བསྡུར་ནང་ལོགས་འཛུལ་ཐུབ་ན། ད་འདི་ཡི་ཟླ་བ་གཉིས་དེ་བཏོན་བྱས་ཤུགས་རྒྱག་ཐུབ་ན། འདི་འདྲའི་གི་དམིགས་ཡུལ་ཞིག་ཟིན་ཡོད། ད་ཡིན་ན་སེམས་པ་སྐྱོ་དགོས་པ་ཅིག་ལ་ག་རེ་འདུག་ལབ་ན། རོལ་ཆ་ཤེས་སྐྱོབ་དང་། ད་འདི་ཚོ་ཅིག་འཛུལ་ན་བསམ་སྐྱོབ་འདི་ཚོ། ཡང་དེ་ནས་འཛུལ་མི་འདའ། རོལ་ཆ་ཆེས་མ་ཤེས་ཉོ་དང་། སྤུ་གུ་ཆུང་རྒྱུ། དཔེ་ཆ་བཞག་ན་དེ་ང་ཚོ་བུ་གསོ་ཁང་ནང་བཞིན། འོ་འདི་ངེད་ཀྱི་དམིགས་ཡུལ་དེ་དེ་མ་རེད། ཁྱོད་རང་གི་སྤུ་གུ་གུང་སེང་ལ་ལྟ་མཁན་མེད་ནས་ང་ལྟ་ཡ་བྱོས་ཡ་དེ་ངའི་དམིགས་ཡུལ་མ་རེད། ང་ཚོ་སྦེལ་ཇམ་ནང་ལོགས་ལ་སློབ་གྲྭ་གུང་སེང་སྐབས་སུ་ལ་སྤུ་གུ་བཞག་ས་ཧ་ཅང་གི་མང་པོ་ཡོད་རེད། ཁ་ཤས་ལ་སྒོར་མོ་གཉིས་གསུམ་བཞི་ལྔ་མ་ཞིག་སྤྲད་ཡོད་མ་རེད། ད་ཉི་མ་ཉིན་གང་གློད་བཞག་རེད་ཁོང་ཚོ། ཁ་ལག་ཟ་དུས་སྐད་བཏང་གི་རེད། གཞན་པ་དཔེ་གློད་བཞག་རེད་ཁོང་ཚོ་ཡ། དེ་ཚོ་གོང་ཆུང་ཆུང་རེད། ད་རོལ་ཆ་དང་རྩེད་མོ། སི་པོར་ཊི་ཡ། དེ་ཚོ་གང་བཏང་བ་ཡིན་ན། ཆུ་ཚོད་ལ་སྒོར་མོ་20། 25། དེ་འདྲའི་ལེན་དགོས་རེད་ཡ། རོལ་ཆ་སྒང་ལ། དང་རྩེད་མོ་སྒང་ལ་སི་པོར་ཊི་སྒང་ལ། ཉི་མ་ཉིན་གང་བཏང་ན་ད་དེ་ལས་ཡང་གོང་ཆེ་ལེན་གྱི་རེད། དེ་འདྲ་ངེད་ཀྱིས་གོ་སྒྲིག་བྱས་ཏེ། འདུག་སེ་རྩིག་པའི་སྒང་ལ་བརྙན་འཕྲིན་ཞིག་བསྟན་བྱས་ལག་པ་སྒང་ལ་ཁ་པར་ཞིག་བཞག་བྱས། འདུག་སེ་སྤུ་གུ་ལྟ་ཡ་དེ་མ་རེད། ངས་སྤུ་གུ་ད་ལྟ་དེ་ཟླ་བ་གཉིས་ད་ལོ་ལྟ་ཡ་དེ་གོང་ལ་ཞུས་པ་བཞིན་ང་ཚོའི་བོད་པའི་རོལ་ཆ་དང་སྐད་ཡིག་འདི་ཚོའི་ཐོག་ལ་ཤུགས་རྒྱག་བྱས་དེ་འདྲ་བར་དུ་མ་བྱུང་རྒྱུ་ཅིག་ཁྱོད་ཕ་མ་གཉིས་ཀྱིས་ཁྱོད་རང་གི་སྤུ་གུ་ལ་ད་ལྟ་བར་དུ་གོ་སྐབས་སྤྲད་མ་མྱོང་ཡོད་ཅིག་ངེད་ཀྱིས་སྤྲད་བྱས་ཟླ་བ་གཉིས་རྗེས་ལ་སྤུ་གུ་དེ་མ་འདྲ་བ་ཞིག་མཐོང་ཡ་ཅིག་ཨ། བོད་པའི་གི་དྲི་མ་ལྡན་པ་ཞིག་ཨ། ཐབ་ཚང་ནང་ལ་འཛུལ་བ་དང་མོག་མོག་བཟོས་ན་ལམ་སང་མོག་མོག་གི་དྲི་མ་ཁ་ཡོང་གི་ད། མོག་མོག་ཡིན་པ་ཧ་གོ་ད། དེ་ནང་བཞིན་གྱི་སྤུ་གུ་དེ་འདྲ་ཅིག་ངས་ཆགས་ན་བསམ་བྱས། ངེད་ཀྱིས་བློས་གཏོང་བྱས། ངེད་ཀྱིས་ཉི་མ་མང་པོ་བསམ་བློ་ཟླ་བ་མང་པོ་དེ་འདྲས་སེ་ད་སྔོན་མ་ནས་བསམ་བློ་བཏང་བྱས་ད་ལོ་མཐའ་མ་དེ་དེ་འདྲས་ཅིག་ངས་ཐག་བཅད་པ་ཡིན། ཡིན་ན་ཕ་མ་ཁ་ཤས་ཀྱི་སེམས་པ་སྐྱོ་དགོས་ཞིག་ལ་ག་ཅིག་འདུག་སྤུ་གུ་ལྟ་མཁན་མ་རག་ནས་ཡ་འདི་ལ་བླུགས་བཞག་བྱོས། དེ་མ་རེད། དེ་སེམས་པ་སྐྱོ་བོ་རེད། རིན་ཐང་དེ། དེ་གི་རིན་ཐང་དེ་ཁྱོད་རང་གིས་ཧ་གོ་མི་འདུག་ཕ་མ་ཁ་ཤས་རྒྱ་གར་ལ་བཏང་རྒྱུ་ཡ་བོད་ཡིག་སྦྱང་ག་རོལ་ཆ་བཏང་ག་སྒྲ་སྙན་སྦྱང་ག་ལ་རྡ་རམ་ས་ལ་བཏང་རྒྱུ་ཡ། འགྲོ་སོང་ག་ཚོད་འགྲོ་གི་རེད། ངས་དེ་འདྲ་རིན་མེད་མ་རེད། ཁ་སང་ཞུས་པ་བཞིན་ངས་ཆུ་ཚོད་ལ་ཡང་ལེན་གྱི་མེད། ཞོགས་ཀས་ནས་དགོང་དག་བར་དུ་སྒོར་མོ་11་ལེན་ཡོད། སྒོར་མོ་11་། སྤུ་གུ་རེ་ལ་སྒོར་མོ་11་། གལ་སྲིད་ཁྱེད་རང་གི་ཁང་པ་མི་20་ལ་ཉི་མ་གཅིག་གཡར་རོགས་བྱེད་དང་ཆུ་དང་གློག་ཚང་མ་མཉམ་དུ་སྒོར་མོ་300་སྤྲད་འོ་ལབ་པ་ཡིན་ན་དཔེ་ཆ་བཞག་ན་ཁྱོད་གཡར་གི་རེད་པས། ང་སྒོར་མོ་300་རག་གི་མ་རེད་ད། ཆུ་རིན་གློག་རིན་ཁང་པ་ཚང་བེད་སྤྱོད་བཏང་དགོས་རེད། ཉི་མ་ལ་སྒོར་མོ་ག་ཚོད་200་ཙམ་རག་ཡོད་ཀྱི་རེད། ཚུར་རག་རྒྱུ་དེ་ཡིན་ན་ཕར་ག་ཚོད་བཏང་དགོས་རེད། ཆུ་གློག་དཔེ་བཤད་ན་ཤེལ་གྱི་ཁང་པ་ཤེལ་གྱི་ཆག་པ་ཡིན་ན་སུས་བཟོ་གི་རེད། གསང་སྤྱོད་ང་ཚོ་བ་དེ་གསང་སྤྱོད་ཡིན་ན་གློག་གསང་སྤྱོད་རེད། གསང་སྤྱོད་འཕྲོ་བརླག་འགྲོ་ན། གློག་གསང་སྤྱོད་3000་4000་ཙམ་ནས་བྱེད་དུས་ད་གློག་གསང་སྤྱོད་ལ་སུས་བཟོ་གི་རེད་པས། སོ་སོའི་ངོས་ནས་སྒོར་མོ་11་སྤྲད་དེ་མ་གཞི་བསམ་བློ་བཏང་གི་མིན་ད། སོ་སོའི་སྤུ་གུ་ག་རེ་སྦྱང་ཡ་ཡིན། དེ་ནི་ག་རེ་སྦྱང་གི་རེད། ག་རེ་བསླབ་ཡས་རེད་དོ། དེ་བསམ་བློ་རྩ་བ་ཉིད་ནས་བཏང་གི་མི་འདུག་ཧ་ཅང་གི་ཐབས་སྐྱོ་བོ་རེད་བསམ་གྱི་འདུག་ད་ང་ཚོའི་གི་སྤྱི་ཚོགས་ནང་ལ། ཕྱི་རྒྱལ་ཁག་ལ། བོད་སྐད་མ་ཤེས་མཁན། བོད་ཡིག་ད་ག་པར་ཤེས་ཀྱི་རེད། བོད་སྐད་ཁོ་རང་ཤེས་ཀྱི་མི་འདུག་བུ་མང་པོ་ཅིག་སེམས་པ་སྐྱོ་མི་འདུག་ཁྱོད་རང་གི་སྤུ་གུ་དེ་འདྲ་ཡིན་པ་ཡིན་ན་ཁྱོད་རང་སེམས་པ་སྐྱོ་མི་འདུག་ཁྱེད་རང་སེམས་པ་སྐྱོ་མེད་ན་ཡང་། ང་ད་བོད་པའི་སློབ་གྲྭ་ལ་དགེ་རྒན་བྱེད་དུས་སྤུ་གུ་དེ་འདྲས་མཐོང་ཡོང་དུས་སེམས་ལ་ན་ཚ་བཏང་གི་འདུག་དངོས་གནས་ཡིན། ང་རང་ལ་སྤུ་གུ་གསུམ་ཡོད་དེ། སྤུ་གུ་ཆུང་ང་ད་ལོ་གཅིག་ལྷག་ཙམ་རེད། སྐད་ཤེས་ཀྱི་མ་རེད། སྤུ་གུ་འབྲིང་ང་ལོ་གསུམ་དང་ཕྱེད་ཀ་རེད། བོད་སྐད་ཤེས་ཀྱི་ཡོད། སྐད་ཆ་གང་བཤད་པ་དེ་གང་ལྟར་ཁོ་བོད་སྐད་གཙང་མ་བཤད་ཤེས་ཀྱི་ཡོད། ངའི་བུ་མོ་འདི་སྤུ་གུ་རྒན་པ་ལོ་དགུ་ར། བོད་སྐད་ཁྲ་ཁྲ་ཤེས་ཀྱི་ཡོད། དེ་སོ་སོའི་ཨ་མ་ནས་འགོ་བཙུགས་བྱས། པཱ་ལགས་དང་ཨ་མ་གཉིས་འགོ་བཙུགས་བྱས་བསླབ་ནས་ཤེས་ཀྱི་ཡོད་རེད། ཁྱོད་ཚོ་སྤུ་གུ་དེ་འདྲ་མ་ཤེས་མཁན་དེ་ཚོ་སོ་སོའི་གི་ཤུགས་རྒྱབ་མ་ཐུབ་རྒྱུ་དེ་ཚོ་ལ་ངེད་ཀྱིས་ཟླ་བ་གཉིས་བཏང་བྱས་ཡག་པོ་ཆགས་ན་ཡག་པོ་ཅིག་བྱེད་ཐུབ་ན་བསམ་བྱས་ངེད་ཀྱིས་ལས་འགུལ་དེ་འདྲ་ཅིག་སྤེལ་ཡིན་ཡ། ཁ་ཤས་ཀྱི་སེམས་ལ་ཨ་འདྲ་བསམ་གྱི་ཡོད་ས་རེད། རྒན་བཀྲ་ཤིས་སྒྲོལ་མ་ཚོང་རྒྱག་གི་ཡོད་ས་རེད་ཨ། སྒོར་མོ་11་ལ་ཚོང་རྒྱག་གི་ཡོད་ས་རེད་ཚོང་། ཚོང་མ་རེད། ངའི་སེམས་ནང་གི་ན་ཟུག་ཅིག་ཡོད་རེད་བ། དེ་ལ་བརྟེན་བྱས་ངས་ལས་འགུལ་དེ་སྤེལ་རེད། སེམས་ནང་ལ་འགྱོད་པ་མེད་དེ་ལས་འགུལ་དེ་སྤེལ་དུས། བྱས་ཙང་ངེད་ཀྱིས་ད་འདི་ནང་ག་རེ་ཞུ་ལབ་ན། ཁྱེད་རང་གི་སྤུ་གུ་གལ་སྲིད་བཏང་སྙིང་བྲོད་ན། ཟླ་བ་གཉིས་གང་ཚ་བཏང་མ་ཐུབ་ན་ཟླ་བ་གཅིག་གལ་སྲིད་མ་བཏང་ན་ང་འདི་ན་ཚུད་ཡ་མེད། ཧན་ད་ཅི་ད་སྤུ་གུ་20་ཚང་ཚར་རེད། ནང་ལོགས་མ་དགོངས་དག་ཞུ་ཡ། གྲོགས་པོ་གྲོགས་མོ་ཡིན་ནའང་འདྲ་སྤུན་ཀྱག་ཡིན་ནའང་འདྲ། ཁྱིམ་མཚེས་ཡིན་ནའང་འདྲ་ཡ། དགོངས་དག་ལན་ཞུ་ཡ་ར། གལ་སྲིད་བདུན་ཕྲག་གཅིག་བཏང་ཡ་ཡིན་བདུན་ཕྲག་གཉིས་བཏང་ཡ་ལབ་མཁན་ཚོ་དགོངས་དག་ལན། ཉུང་མཐའ་ལ་ཟླ་བ་གཅིག་མ་བཏང་ན། ཟླ་བ་གཉིས། བྱུང་ན་ཟླ་བ་གཉིས་མང་ན་ཟླ་བ་གཅིག་མ་བཏང་ན་དགོངས་དག་ང་ལས་མེད། ཧ་ད་ཐོ་ནང་ལོགས་ནས་མར་འབུད་ཡ་ཡིན་ལབ་ཞུ་ཡ་ཡིན། རྒྱུ་མཚན་ག་བྱས་ནས་ང་དེ་བུ་གསོ་ཁང་མ་རེད། ཁྱེད་རང་སྤུ་གུ་ལ་ངས་གཅིག་བསླབ་ཡ་ཡིན། བསླབ་རྒྱུ་དེ་ལ་དུས་ཚོད་དགོས་རེད། བདུན་ཕྲག་གཅིག་དང་བདུན་ཕྲག་གཉིས་ནང་ལོགས་ལ་ང་ག་རེ་སྟོན་དགོས་རེད། བསླབ་རྒྱུ་དེ་ག་འདྲས་སྟོན་དགོས་རེད། ཟླ་བ་གཉིས་རྗེས་ལ་ངེད་ཀྱིས་སྡིངས་ཆ་སྒང་ལ་སྟོན་ཡ་ཡོད་པ་ཅིག་ཞུ་བཟོ་ཡ་ཡིན། དེ་ཡིན་དུས། བསམ་བློ་བུ་དོག་པོ་མ་བཏང་། བསམ་བློ་དེ་རྒྱ་ཆེ་སུ་བཏང་ད། ང་རང་ཚོ་བོད་པ་རེད་བ། ཁྱོད་རང་གི་སྤུ་གུ་དེ་བོད་པ་ནང་བཞིན་ཅིག་ཏིས་ཅིག་ཆགས་ཐུབ་ན་ཡག་པོ་འདུག་ཨ་ཡ། འགྱོད་པ་ཡོད་མ་རེད། རྗེས་མ་སོ་སོ་ཤི་བ་ཡིན་ནའི་ལས་འགྱོད་པ་ཡོད་མ་རེད་ད། དངོས་གནས་ཡིན། སོ་སོའི་གི་ད་ཁོར་ཡུག་དང་། ཁ་ལོ་སོ་སོ་བསྡད་སའི་གི་མི་དང་གཡས་གཡོན་དེ་ཚོ་ལ་ཁག་དཀྲི་རྐྱང་རྐྱང་མིན་པ་བྱས། སོ་སོའི་གི་བསླབ་ཐུབ་ན་སོ་སོའི་བསླབ། སོ་སོའི་བསླབ་མ་ཐུབ་ན་དེ་འདྲ་སེ་ལས་འགུལ་སྤེལ་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་མ་ཐུབ་ན་ཡང་། དེ་ཚོ་ལ་རྒྱབ་ལོགས་ལ་པག་པག་པག་ཅིག་ལབ་མ་དེ་སྡིག་པ་ཟ་རོགས་རེད། དངོས་གནས་ཡིན་སྡིག་པ་ཟ་རོགས་རེད། མ་རེད། སེམས་པ་སྐྱིད་པོ་མེད་པ་སོ་སོ་ཆགས་ཀྱི་རེད་མ་གཞི། ཕར་ཕྱོགས་མི་དེ་ལ་ག་གེ་གནོད་ཡོད་མ་རེད། འོ་དེ་འདྲས་ཟེར་ཡིན་ར། སྤྱིར་བཏང་ང་རང་སྤུ་གུ་གསུམ་ཡོད་རེད། སྤུ་གུ་གསུམ་ནང་ལོགས་ནས་དེ། ང་རང་བུ་ཆུང་བ་ལོ་1 དང་འདི་ཕྱེད་ཀ་ཙམ་འགྲོ་ཡོད་རེད། ཁོ་ངའི་ནང་ལ་ཉལ་ཡ་མེད་ཟླ་བ་གཉིས་གོང་ཟེར་ལ། བུ་གསོ་ཁང་ལ་སློབ་གྲྭ་ལ་ཕར་བཏང་བཞག་ཡིན། ག་བྱས་ནས་ངས་དེ་ལ་བུ་ལེན་རྒྱུ་དེ་ཚོ་ལ་སྤུས་དག་པོ་དང་ཡག་པོ་ཞིག་ཡོང་ཡ་ཆེད་དུ། དེ་ཡིན་དུས་ཕ་མ་ཁ་ཤས་ཁ་པར་བཏང་བྱས་ངའི་བུ་ལོ་3 ཡིན་ལེན་རོགས་བྱེད་དང་ལབ་ཡོད་དོ། འོ་ཙི་དགོངས་དག་ལབ་དགོས་རྒྱུ་མཚན་འོ་དེ་ཡིན་ར། ང་རང་བུ་ཆུང་ཆུང་དེ་ཕ་བུ་གསོ་ཁང་ལ་ཕར་སློབ་གྲྭ་ལ་ཕར་བཏང་བཞག་ཁྱོད་རང་གི་བུ་ཆུང་ཆུང་དེ་ང་དེ་ལ་ལྟ་བསྡད་ན་ཡོང་མ་ར། ངས་ཡིན་ད་ལས་འགུལ་དེ་བུ་ལྟ་ཡ་མ་རེད། ང་ཚོའི་གི་ཨ་བ་ཚོ་ལ། ཀླད་པའི་ནང་ལོགས་ལ་སེམས་ནང་ལོགས་ལ་བོད་པའི་དྲི་མ་དང་བོད་པའི་རིག་གཞུང་། གོམས་གཤིས། གི་འདི་ཚོ་མ། འཇུ་ཐུབ་པའི་ཅིག་བཟོ་ཐུབ་ན་བསམ་པའི་གི་ངེད་ཀྱི་དམིགས་ཡུལ། སེམས་ཤུགས། འདི་འདྲ་ཞིག་ཁྱེར་ཡོད་ངེས་ཡ། བྱས་ཙང་ཁྱོད་རང་བསམ་བློ་ཡག་པོ་བཏང་བྱས། ཨ་ནི་བཏང་དགོས་འདུག་བཏང་དགོས་མི་འདུག་བསམ་བློ་ཡག་པོ་ཞིག་བཏང་རོགས་བྱེད་ར། འོ་ལགས་སོ། ཨ་ནི་འདི་འདྲ་ཟེར་ཡིན། གལ་སྲིད་ཡང་སྐད་ཆ་བཤད་སྟངས་རེ་ནོར་ཡོད་ན་ཡང་སེམས་ལ་ཕོག་ཉེན་ཡོད་ན་དགོངས་འགལ་མེད་པ་ཞུ་ཞུ་ཡིན། དེ་རིང་སྐད་དེ་ཏིས་དགའ་ཤག་ཨ་ནི། གལ་སྲིད་སྐད་བཤད་སྟངས་ཡང་ཁྱད་མཚར་པོ་རུ་ཞིག་བྱུང་ཡོད་ན་ཡང་དགོངས་དག་ལགས་སོ། ད་གཞན་པ་ལྷག་ཡོད་ས་མ་རེད། འོ་འདི་འདྲ་ཞིག་རེད་ཤག་ལགས་སོ་ཐུགས་རྗེ་ཆེ།